བསམ་པའི་ཐོག་ནས་དེ་འདྲའི་སྦྱོང་བརྡར་བྱེད་དང་། དེ་ནི་ཁྱེད་རང་ཚོ་གི་ཉིན་རེ་ཉིན་རེ་བདུན་ཕྲག་ཟླ་བ་དེ་འདྲའི་ནང་ལ་ཡང་དེ་འདྲའི་གི་སྤུ་གུ་དེ་འདྲའི་དཔེར་ན་དེ་འདྲའི་དཔེར་ན་རྒྱུག་ཤར་གློད་ཡ་ལ་དགའ་པོ་ཅིག་ཡོད་ན་སོ་སོ་གྲོགས་པོ་དང་མཉམ་དུ་ལ་ཡང་གཅིག་རྒྱུག་དང་རེད་བ། འོ་ལགས་སོ། ཨ་ནི་ད་ལན་གསུམ་པ་དེ་ནང་ལ་མུ་མཐུད་ནས་ཞུ་ཡས་ལ། ཨ་ནི་ད་ལྟ་གོང་དུ་ཞུས་པ་ནང་བཞིན་ད་ང་ཚོ་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ། འོ་དེ་འདྲའི་གི་ད་ཅིག་གི་ད་གནས་རིམ། ཨ་ནི་ད་རྩེ་སྟངས་དེ་རླུང་བུམ་པ་ཅན་སྤྱི་ཙམ་པ་འདི་ལ་ཡང་ཅིག་གི་ད་སྔོན་འགྲོ་འཛིན་གྲྭ་འགྲོ་བ་རེད་ཤག་དེ་ཡིན་དུས་ད་ལྟ་ང་ཚོ་ཚང་མ་ལོ་འཛིན་གྲྭ་དང་པོ་གཉིས་པ་མེད། སྔོན་འགྲོ་འཛིན་གྲྭ་ཡིན་བསམ་པའི་ཐོག་ནས་འོ་དེ་འདྲའི་སྦྱོང་བརྡར་བྱེད་དང་། དེ་ནི་ཁྱེད་རང་ཚོ་གི་ཉིན་རེ་ཉིན་རེ་བདུན་ཕྲག་ཟླ་བ་དེ་འདྲའི་ནང་ལ་ཡང་དེ་འདྲའི་གི་སྤུ་གུ་དེ་འདྲའི་དཔེར་ན་དེ་འདྲའི་དཔེར་ན་རྒྱུག་ཤར་གློད་ཡ་ལ་དགའ་པོ་ཅིག་ཡོད་ན་སོ་སོ་གྲོགས་པོ་དང་མཉམ་དུ་ལ་ཡང་གཅིག་རྒྱུག་དང་རེད་བ། ཐོག་མ་དེ་གཅིག་རྒྱུག་རེད་བ། རླུང་བུམ་པ་ཅན་གྱི་སྦྱོང་བརྡར་མེད་པ་ཡིན་ན་ཐོག་མ་དེ་དང་པོ་དེ་འདྲའི་ཅིག་རྒྱུག་ནས་དཔེར་ན་ག་ལ་བར་སྐར་ཆ་ག་ཚོད་ནང་ལ་སོ་སོ་དེ་ནི་ཁོ་ལས་མགྱོགས་པ་ཡོང་གི་འདུག་པས། ཁོ་ལས་དམའ་བ་ཡོང་གི་འདུག་མི་ཅིག་ལྟ། དེ་སོ་སོའི་ཤོག་གུ་ནང་ལ་ཡང་བརྗེད་ཐོ་ཅིག་བཀོད་ནས་འདིའི་རྗེས་ལ་ཡང་དེ་ནི་ཅིག་ཉི་མ་གཅིག་ལ་ལམ་སང་ལ་ཅིག་ཨུ་ཚུགས་རྒྱག་ཡ་དེ་ཁག་པོ་རེད། ང་ཚོ་སེམས་པ་དེ་གཞི་ནས་ཨ་ལས་རྨང་གཞི་རྩ་བ་རེད་བ། དེ་ཡིན་དུས་ཏེ་གཟུགས་པོ་ནང་ལ་ཡ་བདུན་ཕྲག་གཅིག་འདྲ་བོ་ཅིག་ཉི་མ་གཅིག་ལ་ཚར་དྲུག་འདི་མིན་ན་ཚར་ལྔ་ཚར་བཞི། འོ་དེ་འདྲས་ཅིག་ཡིན་གཅིག་མིན་གཅིག་ད་བྱུང་ན་ཚར་དྲུག་རྩེ་དགོས་པ་རེད། དེ་མིན་ན་ད་སོ་སོ་དུས་ཚོད་མ་འགོར་ན་ཚར་ལྔ། དངོས་གནས་བྱས་ན་ང་ཚོ་ཅིག་གི་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་ཚོ་རྩེ་དུས་ག་ལ་དམག་མི་གི་སློབ་སྦྱོང་བྱེད་པ་ནང་བཞིན་རེད། དམག་མི་གི་དམག་རྩེད་ལབ་དུས་ག་ལ་བསམ་བློ་བཏང་ནས་རྒྱག་ཡ་གང་མེད་པ། དངོས་སུ་མེ་མདའ་དང་བམ་དང་དེ་ནི་མོ་ཊ་བཏང་ཡ་གནམ་གྲུ་བཏང་ཡ་ག་རེ་ཡིན་ན་ཚང་མ་ལ་དངོས་སུ་འདི་ན་ཞུགས་ནས་སྦྱོང་བརྡར་བྱེད་དགོས་པ་མ་གཏོགས། ཨ་ནི་བསམ་བློ་ནང་ནས་ཨ་ལས་མེ་མདའ་རྒྱག་ཙང་ཐག་བདེ་བོ་བླུགས་ད་ཕར་གཞུ་ཡིན་དེ་འདྲའི་བསམ་བློ་བཏང་ནས་མེ་མདའ་འདི་ཅིག་ད་སྦྱོང་བརྡར་ཐོན་གྱི་མ་རེད་བ། དེ་ཡིན་ན་དངོས་སུ་ལག་པ་འཇུ་དགོས་པ་ནང་བཞིན་ང་ཚོ་གཟུགས་པོ་ནང་ལ་འགྲོ་དགོས་པ་རེད། འདི་འགྲོ་ཡས་འདི་ཡང་འོ་ཅིག་དཔེར་ན་ཆུ་ཚོད་4་རེའི་ནང་ལ་ཨ་ནི་ཅིག་ཚར་རེ་རེ་རེ་འགྲོ་ཐུབ་ན་འདི་གནད་འགག་འདུག་བ། དུས་ཚོད་བྲིས་ཏེ་ཨ་ལས་འོ་དེ་འདྲས་ཅིག་ཞུ་ཡས་ཡིན། རྣམ་པ་ཚོ་གིས་ཨ་ལས་དེ་འདྲས་ཅིག་ཉིན་ཞག་ཕྲུགས་གཅིག་གི་ནང་ལ་ངས་ཞུ་དགོས་དུས་དེ་འདྲའི་ཐུགས་ལ་འཇགས། འོ་དེ་འདྲ་ཅིག་ཡིན། ད་བྱས་ཙང་ད་དེ་འདྲ་བ་འདི་ལ་དེང་སང་ད་རྣམ་པ་ཚོ་གི་སྤྱི་ཚོགས་ནང་ལ་གཟིགས་ན་མི་མཁྱེན་པ་མི་འདུག་བ། དེ་ཡིན་དུས་ཙང་ནི་ད་མང་པོ་ཅིག་ད་དེང་སང་ཡོ་ག་ཡོ་ག་ཡིན་ལབ་ཡ་ད་རྩ་རླུང་ཡིན་ལབ་ཡ་ད་དེ་འདྲའི་མང་པོ་ཅིག་ལབ་འདུག་ལབ་ཀྱི་འདུག་དེ་ལབ་སྟངས་དེ་ལབ་མཁན་ཁོ་རང་ཡང་ཨ་ལས་ཡག་པོ་ཅིག་མི་ཤེས་དུས་ག་ལ་དེ་ནི་ལབ་ས་དེ་ད་དེ་བས་ཀྱང་ཤེས་ཀྱི་མ་རེད་བ། དེ་ནི་གཉིས་ཀ་མགོ་རྨོངས་ནས་དེ་ནི་ཅིག་འགྲོ་བ་འདྲ་བོ་ཅིག་དཔེར་ན་ང་ཚོས་ན་ཅིག་ད་ང་ཚོ་གཏམ་རྒྱུད་འཁྲབ་ཀྱི་ཡོད་པ། དེང་སང་ང་ཚོ་ལྟད་མོ་ལྟ་དུས་ག་ལ་ཕར་ཕྱོགས་ལ་མི་དེ་འདྲ་སེང་གེ་འཁྲབ་པའི་འདྲ་བོ་དང་ཨ་ནི་གཞན་པ་དེ་འདྲ་ད་དེ་འདྲ་འཁྲབ་པ་ནང་བཞིན། དཔེར་ན་དེ་ལས་ཀྱང་དཔེ་གསལ་བ་བྱས་ན་དེང་སང་གློག་བརྙན་ནང་ལ་ད་ཧི་རོ་དང་ཧི་རོ་ནི་ལབ་ཡ་དེ་འདྲ་ཡོད་རེད་བ། ད་དཔེར་ན་ཕྱི་རྒྱལ་གྱི་གློག་བརྙན་རྒྱ་གར་གློག་བརྙན་དེ་ཚོ་གྲས་ལྟ་ཡོང་དུས་འདིའི་ནང་ལ་ཚང་མ་ལོ་རྫུན་མ་རེད་བ། དཔེར་ན་ཅིག་ཕན་ཚུན་འཛིང་ཁ་བྱས་ནས་དངོས་གནས་ཞུ་གི་ཡོད་མ་རེད། ལྟད་མོ་ནང་ལོགས་ལ་དཔེ་ཞུ་ཁུལ་བྱས་ཅིག་ན་བའི་ཁུལ་བྱས། ཅིག་གིས་ད་ཅིག་དཔེར་ན་འདི་འདྲ་བོ་ཧོབ་ཏུ་བལྟས་ན་ཡིན་པ་འདྲ་བོ་ཅིག་དོན་ལ་ཚང་མ་རྫུན་མ་ནང་བཞིན། དེང་སང་གི་ང་ཚོ་རྩ་རླུང་ལ་ཡང་དེ་བས་ཀྱང་དེ་འདྲའི་ཞེ་པོ་ཅིག་ཅིག་གིས་དཔེ་ཁ་ལོག་ཏུ་རྩ་རླུང་ལབ་ཀྱི་ཡོད་ལབ་དུས་དཔེ་གཟུགས་པོ་གི་ཆས་དེ་ཚོ་དཔེ་མ་འདྲ་ཟིང་ཟིང་འདྲ་བོ་དང་ཨ་ནི་དེ་འདྲས་བྱེད་ཀྱི་འདུག་བ། ད་ཡིན་ནའི་འདི་ཚོ་བྱེད་ཀྱི་འདུག་ལབ་ནས་སྡུག་ཅག་རེ་ཞུ་གི་མེད་དེ། ཡིན་ན་ཡང་འདི་དངོས་གནས་ཀྱི་ནང་གི་ནང་ནས་ཁོ་ཉམས་རྟོགས་ལ་བསྟུན་ནས་དེ་ཚོ་འདྲ་བྱེད་དགོས་པ་རེད། དཔེ་བཤད་ན་ང་ཚོ་སྒོམ་ཐག་ལབ་ཡ་དེ་ཚོ་གྲས་དེ་ད་རྣམ་པ་ཚོ་མཁྱེན་གྱི་འདུག་བ། ད་དེང་སང་རྩ་རླུང་གི་ཡུ་ཊུབ་ནང་ལ་གཟིགས་པ་ཡིན་ན་ད་རྣམ་པ་ཚོ་གི་མིག་ལ་ཁྲ་ལམ་མེ་མཐོང་ཡ་དེ་འདྲ་རེད། དཔེར་ན་སྒོམ་ཐག་ཡིན་ནའི་སྒོམ་ཐག་ལ་ཡ་ཨ་ནི་རྒྱན་འདྲ་བོ་སྤྲས་ནས་སྒོམ་ཐག་དེ་རྫིག་པོ་ཞེ་པོ་བཟོ་གི་འདུག་བ། དངོས་གནས་བྱས་ན་སྒོམ་ཐག་དེ་དེ་འདྲའི་གི་སྤྱིར་བཏང་གི་སྒོམ་ཐག་ཚད་ལྡན་དགོས་ཀྱི་རེད་དེ། ཡིན་ནའི་སྒོམ་ཐག་དེ་དེ་འདྲའི་རྫིག་པོ་བཟོ་ཡ་དང་ཨ་ནི་སྒོམ་ཐག་དེ་དེ་འདྲ་མ་གོན་ཚར་དུས་ད་རྩ་རླུང་ཤེས་ཀྱི་ཡོད་ད་རྩ་རླུང་དགེ་རྒན་ཡིན་པའི་རྟགས་ལ་སྒོམ་ཐག་དེ་ཡོད་ད་ལབ་ཡ་འདྲ་བོ་ཞིག་འོ་དེ་འདྲའི་འགའ་ཞིག་སྒོམ་ཐག་དེ་སོ་སོ་ཉམས་ལེན་ཞེ་པོ་བྱེད་མཁན་མདོག་མདོག་བྱས་ནས་སྒོམ་ཐག་དེ་སོ་སོ་སློབ་མ་མདུན་ལ་ཡ་ཨ་ནི་གཟན་དེ་ཕར་ཁ་ཕྱེ་ནས་བསྟན་བསྟན་བྱེད་མར་བཀག་པ་བྱེད། སློབ་མ་ཚོ་མདུན་ལ་མིག་དེ་ཚོ་ཡ་ཅིག་མ་དྲང་འདྲ་བོ་བསྡད་ཀྱི་ད་དེ་ཚོ་གྲས་དེ་སེམས་པ་སྐྱོ་པོ་འདུག་བ། འོ་འདི་རེད། དངོས་གནས་བྱས་ན་ད་དུས་ཚོད་དེ་བྱེད་དགོས་གལ་མི་འདུག་དངོས་གནས་ཀྱི་སྒོམ་ཐག་ལབ་ཡ་དེ་གཏི་མུག་ཉམས་ལེན་བྱེད་པའི་སྐབས་ལ་རེད། རླུང་བུམ་པ་ཅན་བཟུང་དེ་ནི་ཅིག་འོ་ཅིག་རླུང་བུམ་པ་ཅན་བཟུང་བའི་ཐོག་ནས་ཨ་ནི་ཅིག་གི་ད་གཏི་མུག་མེ་དེ་ཚོ་བྱེད་པའི་སྐབས་ལ་གཏི་མུག་དྲུག་གསུམ་དྲུག་པ་ལབ་ཡ་འདུག་འོ་དེ་འདྲའི་དེ་འདྲའི་སྐབས་ལ་དེ་ནི་སྒོམ་ཐག་དེ་ཚོ་བེད་སྤྱོད་གཙོ་བོ་འདུག་བ། སྐབས་རེ་ང་ཚོ་སྐུ་གཟུགས་འདུག་སེ་ཅིག་གི་ད་ཡག་པོ་ཅིག་ཞལ་ལག་དེ་ཚོ་ཆེད་ཀྱི་ཞལ་ལག་བཟའ་བཏུང་དེ་ཚོ་སྐྱོ་པོ་ཆགས་དུས་སྒོམ་ཐག་གིས་བཅིངས་པ་ཡིན་ན་གཟུགས་པོ་དེ་གཡས་གཡོན་དང་རིལ་མ་འགྲོ་བ་མ་འཆོར་བ། ཅིག་གི་ད་ཏིང་ངེ་འཛིན་གྱི་ཨ་ནི་ཅིག་གི་ད་ཞེ་པོ་ཅིག་བརྟན་པོ་ཡོང་ཡས་ལ་དེ་ཚོ་གལ་ཆེན་པོ་རེད། ཡིན་ནའི་དེང་སང་དེ་ཚོ་གྲས་འདི་འཁྲབ་སྟོན་འདྲ་བོ་ད་ཆགས་འགྲོ་ད་སེང་གེ་འཁྲབ་པ་ནང་བཞིན་ཨ་ནི་ཅིག་གི་ད་ལྟད་མོ་འཁྲབ་པ་ནང་བཞིན་ད་དེ་འདྲའི་སྒང་ལ་ཕ་དེང་སང་ཆོས་ཀྱི་འཆད་ཉན་ མགོ་སྐོར་ག་འདྲས་ཅིག་བཏང་ན་བསམ་པ་ཐོན་ནས་རྩ་རླུང་བསླབ་བསྡད་མཁན་ཡོང་གི་འདུག་དེ། པ་ཡིན། ཁོང་གིས་དཔེ་ད་གསང་བ་འདི་ཅིག་ད་ཁྱོད་རང་འདྲ་བོ་མི་ཉུང་ཤས་ལ་མ་གཏོགས་མེད་ད་ཟེར་ནས་གསུང་གི་འདུག་ས། ཁོ་རང་གིས་ངའི་འཕྲུལ་འཁོར་འདི་བཙལ་དང་ལབ་ཡིན་པ། ཁོ་རང་གིས་ད་རི་བོ་དགེ་ལྡན་པའི་ལུགས་ཀྱི་འཕྲུལ་འཁོར་དེ་ཚོ་བཙལ་དུས་ངས་ཤེས་ཀྱི་རེད་བ། འཕྲུལ་འཁོར་བཙལ་དུས་ག་ལ་འཕྲུལ་འཁོར་རུ་རྨང་གཞི་འགྲོ་སྟངས་དེ་ཚོ་བྲིས་ཏེ་ཁྱོན་ནས་མི་འདུག་རེད་བ། ད་ཡིན་ནའི་ཨ་ཁ་བསམ་པ་ཞིག་རི་བོ་དགེ་ལུགས་པ་ནང་ལ་དེ་འདྲ་ཡོང་གི་འདུག་དེ་ནང་བཞིན་ད་བཀའ་བརྒྱུད་ནང་ལ་ད་ཡོང་གི་ཡོད་པ། རྙིང་མ་ནང་ལ་ཡོང་གི་ཡོད་པ། ས་སྐྱ་ནང་ལ་ཡོང་གི་ཡོད་པ། ཨ་ནི་ཅིག་བོན་པོ་ནང་ལ་ད་དེ་འདྲ་ཡོང་གི་ཡོད་པ་དེ་ད་ཡོངས་གྲགས་རེད་བ། དཔེར་ན་ཕྱི་རོལ་པ་ཧིན་དུ་ལུགས་ལ་ཡང་འོ་དེ་འདྲའི་རྫུན་མ་བཤད་མཁན་དེ་འདྲ་ཡོང་གི་ཡོད་པ་དེ་ད་དེང་སང་ཆོས་ཉིད་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་རླུང་བུམ་པ་ཅན་དང་ཨ་ནི་དེ་འདྲའི་གི་ད་ཅིག་ག་རེ་སྦྱོང་བརྡར་བྱེད་ཀྱི་ཡོད་ན་ཐོག་མ་དེ་དང་པོ་དེ་སྦྱོང་བརྡར་དངོས་སུ་དེ་མ་བྱས་པ་བྱས་ཐོག་མ་དེ་ཡག་པོ་ཅིག་ཉན། ཐོག་མ་དེ་ཡག་པོ་ཅིག་ཉན་ཚར་དུས་དེ་ཉིད་སོ་སོ་ལ་ཡ་ཅིག་གིས་ད་ཕན་གྱི་འདུག་ཕན་གྱི་མི་འདུག་སྔོན་ལ་ཡ་ཚོད་ལྟ་འདྲ་བོ་ཅིག་ཏོག་ཙམ་ཅིག་བྱེད། ག་ལེ་ག་ལེ་བྱེད་དང་གཟུགས་པོ་ལ་ཕན་པའི་ཆ་ཡོང་གི་འདུག་ན་ཤུགས་ཆེ་ཆེར་བཏང་། གལ་སྲིད་གནོད་པའི་རིགས་ཡོང་གི་འདུག་ན་ལམ་སང་བཞག་དགོས་རེད་མ་གཏོགས་དེ་ནི་ཅིག་སེམས་པ་ནང་ལ་ཨོ་ད་འདི་བླ་མ་འདི་ནི་ཞུ་གི་རེད། ད་འདི་ང་རང་ཨོ་སི་མེད་འགྲོ། ང་ཨུ་ཚུགས་རྒྱག་ཨུ་ཚུགས་རྒྱག་ཡ་ཁྱོན་ནས་ཡོད་མ་རེད། འདི་ཡིན་དུས་ཙང་ནས་དཔེར་ན་དུས་རྒྱུན་བསམ་བློ་གི་རྩལ་ཡིན་ན། བསམ་བློ་གི་ཅིག་སློབ་སྦྱོང་ཡིན་ན་དུས་ཚོད་བསམ་བློ་ག་ཚོད་བཏང་པ་ཡིན་ན་ཁོ་བསམ་བློ་ནོར་འཁྲུལ་ཅིག་བཏང་པ་ཡིན་ན་ཡང་བསམ་བློ་ནོར་བ་ཙམ་རེད་མ་གཏོགས་གཟུགས་པོ་འདི་རང་བཞིན་གྱི་འཕྲོད་བསྟེན་དེ་ཚོ་ཏག་ཏག་བསྡད་ཀྱི་རེད་བ། ད་ལྟ་ང་ཚོ་རླུང་བུམ་པ་ཅན་ལབ་ཡ་དང་རྩ་རླུང་གི་ཉམས་ལེན་ཟེར་མཁན་དེ་ཚོ་བྲིས་ཏེ་བྱེད་ཡོང་དུས་ཙང་ནས་གཟབ་གཟབ་ཞེ་པོ་གནང་དགོས་པ་རེད། དེ་གནང་མ་ཐུབ་ན་སོ་སོ་རང་ཉིད་དངོས་གནས་ཀྱི་གཟུགས་པོ་ནད་གཅོང་དེ་འདྲ་ཡོང་གི་ཡོད་པ། ང་ཕྱི་རྒྱལ་ཁག་ལ་འགྲོ་དུས་ཞེ་དྲག་གི་གསལ་པོ་དེ་འདྲ་བྱུང་སོང་། དཔེར་ན་ང་སུད་སི་ལྟ་བུ་འགྲོ་དུས་ག་ལ་ཡ་སུད་སི་གི་སྐྱེ་དམན་དེ་རེད། ཨ་ཅག་ཅིག་ཁོ་རང་རྒྱ་གར་ལ་ཕྱིན་པ་ཡིན་ས། ཧིན་དུ་གི་ལུགས་ཀྱི་བླ་མ་དེ་འདྲ་སྐད་གྲགས་ཆེན་པོ་ཅིག་འདུག་འདིའི་མདུན་ལ་ཡ་ཁོ་རང་གི་དེ་འདྲའི་རྩ་རླུང་སྦྱངས་པ་ཡིན་ཟེར་གྱི་འདུག་དེ་ནི་རྩ་གཟུགས་པོ་ན། དེ་འདྲའི་བསླབ་སོང་ཙང་རྩ་མང་པོ་ཅིག་དཔེ་རྩ་འཁོར་དེ་ཚོ་བྲིས་ཏེ་མང་པོ་ཅིག་བསམ་བློ་བཏང་། འདི་བྱེད་དུས་ཙང་ནས་དེ་ནས་ད་ཁོ་འདུག་ནུས་པ་དཔེ་ཆེན་པོ་ཡོང་གི་རེད། འཚོ་བ་བདེ་སྐྱིད་སྐྱིད་པོ་ཞེ་པོ་ཅིག་ཡོང་གི་རེད་ལབ་སོང་། ཁོ་རང་ཚུར་ཡོང་ནས་སུད་སི་ལ་ཕར་སླེབས་ནས་ཁོ་སྦྱོང་བརྡར་བྱས་པ་ཡིན། སྦྱོང་བརྡར་བྱེད་དུས་ཙང་ནས་དེ་ཁོ་གཟུགས་པོ་ནང་ལོགས་ལ་ཨ་ནི་རྩ་ཟུར་ལ་ནས་ད་ལྟ་ཁོ་རང་གི་ཕོ་བ་དེ་གྲོད་ཁོག་ཡོད་ས་དེ་ནང་ལོགས་ལ་ཅེ་རྩ་དེ་འདྲ་རྡོག་རྡོག་དེ་འདྲ་ཟུག་ནས་ང་རང་ལ་དཔེ་དཀའ་ངལ་འདུག་འདི་ཡིན་དུས་ཙང་ནས་ད་སྐབས་རེ་ཅིག་དཔེར་ན་ཅིག་དེང་དུས་ཀྱི་འཕྲུལ་ཆས་ཀྱིས་བལྟས་པ་ཡིན་ན་ནི་གྲོད་ཁོག་ནང་ལ་རྒྱུ་མ་དང་དེ་ཚོ་མ་གཏོགས་གློ་བ་ཆེན་པོ་དེ་ཚོ་མ་གཏོགས་རྩ་དེ་ཚོ་བྱས་ནས་ཁྱོན་ནས་མཐོང་གི་མི་འདུག་དེ་གློག་དེ་མིག་གིས་ད་དུ་ལྟ་དགོས་རེད་བ། དེ་ཚོ་མཐོང་གི་མི་འདུག་ཡང་མི་འདུག་ལབ་ནས་འདུག་ང་རང་དུ་བསམ་བློ་བཏང་དུས་ཁོ་གཟུགས་པོ་ནང་ཟུག་གི་འདུག་ཚ་ཤུགས་ཟུག་རྒྱག་གི་འདུག་ཚ་གི་འདུག་ད་ང་དཔེ་དཀའ་ལས་ཁག་པོ་འདུག་འདི་ལ་ཅིག་ནུས་པ་ཆེན་པོ་ཅིག་ཡོང་དགོས་རེད། ནུས་པ་ཡོང་བའི་ས་ལ་ཨ་ལས་རྩ་དེ་ཚོ་གིས་ང་རང་ལ་དཀའ་ངལ་འཕྲད་ཀྱི་འདུག་ཁྱོད་རང་སྐུ་མཁྱེན་རྩ་རླུང་ཐོག་ལ་དགེ་རྒན་ཡིན་དུས་ངས་འདི་ཅིག་གི་ན་ཚ་སེལ་ལ་ཐབས་ཤེས་ག་འདྲ་ཡག་ག་ཡོད་རེད་ལབ་ཡོད། ད་ངས་ལབ་ཡིན་པ། ཁྱོད་རང་དང་པོ་ནས་རྩ་རླུང་ཐིག་ལེ་གི་དེ་འདྲའི་དཔེ་ད་ཧིན་དུ་དང་ནང་པ་ག་བ་ལ་འགྲོ་ཡིན་ན་སོ་སོ་དང་པོ་བླ་མ་འདི་རྩ་ནས་སྦྱངས་ནས་འདི་ལ་ཞིབ་འཇུག་ཡག་པོ་བྱེད་དགོས་ཀྱི་རེད། དེ་ཡིན་དུས་ཐོས་བྱུང་གི་ཤེས་རབ་བསམ་བྱུང་གི་མྱོང་བ་ལབ་ཡ་ཅིག་ཡོད་རེད། དང་པོ་ཐོས་བྱུང་གི་ཤེས་རབ་སྐྱེས། དེའི་རྗེས་ལ་ཡང་སློབ་སྦྱོང་དེ་ག་རེ་ཡིན་ན་ཐོག་མ་དེ་ཐོས་བྱུང་གི་ཤེས་རབ་སྐྱེས་པའི་རྗེས་ལ་བསམ་བྱུང་གི་བསམ་བློ་གི་ཐོག་ནས་ཨོ་དངོས་གནས་ཅིག་ཡོད་ས་རེད་བསམ་པ་ཅིག་མྱོང་བ་ཐོག་ན་གཞི་ནས་སྒོམ་དགོས་རེད། གཞི་ནས་སྦྱོང་བརྡར་བྱེད་དགོས་རེད། ཁྱོད་རང་དང་པོ་ནས་བླ་མས་ལབ་པ་ཙམ་གྱིས་བྱེད་པ་དེ། དེ་ནི་སྟག་མཆོང་ས་ལ་ཝ་མཆོངས་ན་ཝ་མོ་སྐྱེ་སྲིད་ལོག་ལབ་པ་ནང་བཞིན་བོད་པའི་དཔེ་ཅིག་ཡོད་རེད། འོ་འདི་ཁྱོད་རང་བྱུང་བ་རེད་ལབ་ཡིན་པ། ཁྱོད་རང་གི་ཅིག་བླ་ངའི་བླ་མ་འདི་རྫུན་མ་རེད་ངས་ཞུ་གི་མེད་དེ། ཡིན་ན་ཡང་བླ་མ་འདིས་ལབ་ཡོང་དུས་ཡང་ན་ཁྱོད་རང་དུས་ཚོད་ཐུང་དྲགས་པ། ཡང་ན་ཁྱོད་རང་གི་ལག་ལེན་དེ་ཚོ་ཚད་དང་ལྡན་པ་ཅིག་མ་སྦྱངས་པ་དོན་དག་ལ་དེ་འདྲའི་གི་གནད་འགག་ཐོན་ནས་ད་ད་རིང་གི་ཁྱོད་རང་དཀའ་ངལ་དེ་བྱུང་བ་རེད། ད་ཡིན་ན་ཡང་ངེད་ཀྱིས་ཁྱོད་རང་ལ་ཡ་བསམ་བློ་བཏང་སྟངས་ཅིག་ལབ་ཀྱི་ཡིན། འདི་གིས་ཁྱོད་རང་ཁོག་པ་ནང་གི་རྩ་ཟུར་དེ་བརླག་གི་རེད་ལབ་ནས་ངས་ཁོ་རང་ལ་དེ་འདྲའི་དམིགས་བསལ་གྱི་དེ་ནི་འདུག་སྦྱོང་བརྡར་ཅིག་སྤྲད་ནས་དེ་རྗེས་ལ་ཁོ་རང་ཏོག་ཙམ་འཚོ་བ་ཏོག་ཙམ་སྐྱིད་པོ་བདེ་པོ་ཡོང་གི་འདུག་ཟེར་ནས་ཁོ་རང་འདུག་སེ་ལབ་ཀྱི་འདུག་བ། འདི་ང་ཚོ་དེང་སང་སྤྱི་ཚོགས་ནང་ལ་ཡང་རྩ་རླུང་ཐིག་ལེ་ལབ་པ་རེད། དེང་སང་གི་ཡང་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་དེ་བྱེད་མ་ཤེས་ན་ཡང་དུས་རྒྱུན་གྱི་ལུས་སེམས་འཕྲོད་བསྟེན་དེ་བྱེད་བཞག་ན། དེ་ནི་ཡང་གཅིག་གིས་ག་ལབ་རེད། ཁེ་བཟང་མེད་ནས་གྱོང་རག་གི་མ་རེད་བ། དུས་རྒྱུན་དེ་ལས་སླ་པོ་འདུག་བ། རྐང་པ་རྒྱུག་ཤར་ཞིག་གློད་ནས་འགྲོ། ཡང་ན་ཆུ་ནང་ལ་འཛུལ་ཆུ་རྐྱལ་འདྲ་བོ་བརྒྱབ། ཡང་ན་གཅིག་རྩེད་མོ་འདྲ་བོ་འདྲ་མི་འདྲ་རྩེ་བཞག་ན་སྤོ་ལོ་དང་ད་དེ་ཚོ་འདྲ་མི་འདྲ་རྩེ་བཞག་ན་ཁོ་སེམས་པ་གཡེང་གཟུགས་པོ་འཕྲོད་བསྟེན་ཆགས་ཀྱི་འདུག་བ། འོ་དེ་འདྲ་གནང་བཞག་ན་འོ་འདི་ཁེ་བཟང་ཆེ་གི་རེད། དེ་འདྲ་སོང་ཙང་དེ་ཡང་དུས་ཚོད་གནད་འགག་དེ་ཤེས་དགོས་ཀྱི་རེད། ངས་འདི་ན་ཞུས་པ་དེ་ཅིག་ཁ་བདེ་པོ་དང་ཨ་ནི་སྤྱི་ཚོགས་ནང་ལ་དམའ་འབེབས་དེ་འདྲ་མེད། འདི་རང་བཞིན་གྱིས་ང་ལ་འགན་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་རླུང་གི་ལུས་སེམས་འཕྲོད་བསྟེན་དེ་ཡང་རླུང་བུམ་པ་ཅན་གྱི་སྦྱོང་བརྡར་དེ་བྱེད་དུས་ཙམ་ནས་དེ་ཚོ་གྲས་དེ་ཡིན་གཅིག་མིན་གཅིག་རྒྱལ་པོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚ་ལབ་པ་ནང་བཞིན་དཔེ་ཞིབ་ཚགས་པོ་ཐོག་ནས་ངས་ཁྱོད་ཚོ་ལ་མ་ལབ་ན་ཡང་སྐབས་རེ་ཁྱོད་ཚོ་གིས་བེད་སྤྱོད་དེ་བཏང་མ་ཤེས་ན་ཡང་ཁྱོད་རྣམ་པ་ལ་སྐུ་ངལ་འཕྲད་ཀྱི་རེད་བ། དེ་འདྲ་སོང་ཙང་དེ་འདྲ་ཞིག་དྲ་གྲོགས་ཚང་མའི་གི་ཐུགས་ལ་འཇགས་ཡ་བྱས། རྣམ་པ་ཚོ་ལ་ད་ལྟ་ཡོད་ཅིག་ལྕགས་ཐབ་ཀྱི་ཚུལ་དུ་གལ་ཆེན་པོ་ཞིག་ཞུས་པ་ཡིན་ན་རྣམ་པ་ཚོ་གིས་ག་རེ་ཐུགས་ལ་དགོངས་དགོས་ལབ་ན། ཨོ་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན། ཅིག་རྩ་བའི་གི་ང་ཚོ་རླུང་བུམ་པ་ཅིག་ད་ལྟ་ངས་བསླབ་པ་དེ་ཁྱོད་རྣམ་པ་ལ་དཔེ་ལས་སླ་པོ་བསླབ་ཡོད། དེ་ཡིན་དུས་ཁྱོད་རྣམ་པ་ལ་མ་ཕན་ན་གནོད་ཡ་མེད་པ་དེ་འདྲའི་རྐྱང་རྐྱང་གི་སློབ་ཚན་མ་གཏོགས་དཔེར་ན་ངས་ཁྱོད་ཚོ་ལ་རྩ་གི་རྣམ་གཞག་དེ་ཚོ་ངས་ཅིག་བསླབ་མ་སོང་ཨ། སྤྱིར་བཏང་རྩ་རླུང་ཐིག་ལེ་ལབ་ཀྱི་རེད། ཡིན་ན་ངས་རྩ་གི་རྣམ་གཞག་འགྲེལ་བཤད་མ་བྱས་པ་དེ་ཡང་འདི་ཐོག་ལ་ཡང་སྦྱོང་བརྡར་སྤྲད་ཡིན་ན་འདི་ཁོ་རང་ད་ལྟ། ངས་ད་ལྟ་རྩ་གི་སྦྱོང་བརྡར་གཙོ་བོ་དེ་ད་ལྟ་གནས་རིམ་བཞི་པ་ནས་ཕར། རླུང་གི་རྣལ་འབྱོར་བཞི་པ་ནས་ཕར་གཙོ་བོ་སྤྲད་ཀྱི་ཡོད། དེ་ཡིན་དུས་ཙང་རླུང་གི་རྣལ་འབྱོར་དང་པོ་དང་གཉིས་པའི་སྐབས་སུ་ངས་རྩ་གི་འགྲེལ་བཤད་ད་རྒྱག་གི་ཡོད་རེད། རྩ་དེ་ངེད་ཀྱིས་ཡང་ལས་སླ་པོ་གི་ཐོག་ནས་ཅིག་ང་ཚོ་ཡིན་ན་ཅིག་ད་ས་བཅད་འདྲ་བོ་ཙམ་དང་ཨ་ལས་བསམ་པ་ཅིག་དེ་ཡང་གནད་འགག་ཅིག་འདུག་བསམ་པ་འདི་ཙམ་མ་གཏོགས་ང་ཚོ་གི་དུས་རྒྱུན་གྱི་རྩ་རླུང་ཐིག་ལེ་ནང་གི་ཨ་ནི་རྩ་དེ་ཚོ་ཁྲིད་དེ་ངས་རྒྱུན་ནས་ལབ་དགོས་པ་མ་རེད། དོན་བ་འདི་ཡི་རྣམ་པ་ཚོས་མཁྱེན་དགོས་པ་བྱས། ངས་ལབ་པའི་དེ་ཚང་མ་འདི་རླུང་ལབ་པ་རེད། རླུང་དེ་ལས་སླ་པོ་འདུག་བ། རླུང་དེ་འབྱུང་བ་བཞི་གི་རྩ་བ་རེད། རླུང་དེ་འབྱུང་བ་བཞི་ལ་ཁྱབ་ཡིན་དུས་རླུང་རླུང་ཟེར་རླུང་གི་དཀྱིལ་འཁོར་ལབ་བཞག་ན་འདི་ཡག་པོ་འདུག་བ། འདི་གི་ཚབ་ལ་ངེད་ཀྱི་རྩ་གི་འཁོར་ལོ་ལབ་ཡ་འདྲ་བོ་དང་དེ་ནི་ཐིག་ལེ་ལབ་ཡ་དེ་ཚོ་དེ་འགྲེལ་བཤད་རྒྱབ་དུས་ན་རྣམ་པ་ཚོ་གི་ཐ་སྙད་དེ་ཚོ་བྲིས་ཏེ་ཡག་པོ་ཅིག་ཨ་ནི་ཐོས་བསམ་མ་བྱས་པ་ལམ་སང་སྦྱོང་བརྡར་སྒོམ་འགྲོ་བཞག་ན་རྣམ་པ་ཚོ་ལ་ཨ་ནི་ཅིག་རྩ་གི་རྒྱས་དང་ཐིག་ལེ་རྒྱས་བྱུང་ན་དེ་བས་ཀྱང་སྐུ་གཟུགས་ལ་གནོད་ཡའི་རིགས་ཡོང་གི་རེད་བ། དེ་འདྲ་སོང་ཙང་ངས་ད་ལྟ་འདི་ན་སློབ་ཚན་ཁྲིད་དུས་སྐོར་རླུང་གི་གཙོ་བོ་མ་གཏོགས་ཨ་ནི་ཅིག་གི་ག་ལབ་དགོས་རེད། ཨོ་རྩ་དང་ངས་ཐིག་ལེ་མ་ཤོར་བ་དེ་གནད་འགག་དེ་འདྲ་ཅིག་ཡིན་པ་ཅིག་རྣམ་པ་ཚོའི་ཐུགས་ལ་འཇགས། ཨོ་དེ་འདྲ་ཡིན་ཡང་དེ་འདྲ་ཅིག་ད་རྣམ་པ་ཚོས་ཀྱི་བྱས་ཙང་ཁ་སང་ང་ཚོ་ཚོགས་པ་ནང་ལ་དང་པོ་དེ་རྩ་རླུང་བརྒྱུད་ནས་རླུང་གི་ལུས་སེམས་འཕྲོད་བསྟེན་སྐོར་ལ་ཁྲིད་དོ། ཨོ་དེ་འདྲ་སོང་ཙང་ང་གིས་ལམ་སང་རྩ་རླུང་བརྒྱུད་ནས་ལབ་དུས་ངས་རྩ་སྐོར་ལ་འགྲེལ་བཤད་རྒྱག་ག་ཕྱིན་ན་ཨ་ད་ལྟ་རྣམ་པ་ཚོ་གིས་དེ་ལས་ཀྱང་གཟབ་གཟབ་བྱས་ནས་ཨོ་ཅིག་གིས་ད་སྦྱོང་བརྡར་བྱས་ཅིག་བྱས་དེ་ཚོ་བྲིས་དཀའ་ལས་ཁག་པ་ཡོང་གི་རེད་བ། དེ་ཡིན་དུས་ཐོག་མ་དེ་ང་ཚོ་དཀའ་ལས་ཁག་པོ་མེད་པ་ལས་སླ་པོ་ཐོག་ནས་བྱས། དཔེར་ན་ང་རང་ཚོ་སྟབས་བདེ་པོ་ཐོག་ནས་ཟ་ཁང་ཡག་པོ་བྱས་ནས་ཕེབས་ན་ཞལ་ལག་སྤྲོ་པོ་དེ་ཚོ་མཆོད་ན་ག་ལེ་ག་ལེ་དབྱིངས་ཞུགས་ན་སོ་སོ་གི་ཁ་ལག་དེ་བཟོ་ཡས་དེ་སོ་སོའི་ལག་རྩལ་དེ་སྦྱངས་བཞག་ན་སོ་སོ་ནང་ལ་ཡིན་ན་ཞལ་ལག་སྤྲོ་པོ་དེ་མུ་མཐུད་ནས་ཞལ་ལག་ཞིམ་པོ་ལབ་དགོས་རེད་བ། དེ་ཚོ་ཚད་དང་ལྡན་པ་དེ་མུ་མཐུད་ནས་སོ་སོ་བཟོ་ཐུབ་དགོས་རེད་བ། དེ་ཡིན་ངས་ད་ལྟ་གཙོ་བོ་དེ་རྣམ་པ་ཚོ་མཆོད་ཡས་དེ་རེད། ཁ་ཐུག་ཁ་ཐུག་མཆོད་བཞག་ན་ད་ག་རང་གི་སྐུ་གཟུགས་ལ་འཕྲོད་བསྟེན་དང་ཡག་པོ་ཡོང་ཡས་དེ་ཡིན་དུས་རྣམ་པ་ཚོ་གི་གནད་འགག་དེ་ཚོ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་རོགས་གནང་ཞུ་ཡས་བྱས། ཨོ་དེ་ཡིན་དུས་ད་ད་ལྟའི་ད་རིང་དུ་ཨ་ནི་ད་རླུང་བུམ་པ་ཅན་བུམ་པ་ལྟར་གང་བ་དེ་ད་ངེད་ཀྱི་ཅིག་སློབ་ཚན་བསླབ་པ་དེ་ད་ལྟ་ངས་ཁྱོད་ཚོ་ལ་འདི་ཞུ་གི་ཡོད། ད་ཞོགས་པ་ཡར་ལངས་སོ་བཀྲུས་ཁྲུས་བརྒྱབ་དེ་ནི་གད་ཕྱིས་འདྲ་བོ་ཅིག་བྱས་གཙང་མ་ཅིག་ཆགས་ཚར་དུས་འདིའི་རྗེས་ལ་ཡ་དེ་ནི་ཨོ་ཆོས་ཁས་མི་ལེན་མཁན་ཡིན་ན་འདིའི་བར་དུ་འདི་ཨ་ནི་ཐབ་ཚང་ནང་འགྲོ་ན་འདྲ་ཡང་ན་རླུང་རོ་སེལ་དེ་ཚོ་དེ་སྤྱོད་ལམ་གང་བདེ་གི་ཐོག་ནས་རླུང་རོ་སེལ་དང་རླུང་བུམ་པ་ཅན་ཚར་དྲུག་འགྲོ་ཡས་དེ་གནང་ན་ཡག་པོ་འདུག་ཨ། འོ་དེ་འདྲ་ཞིག་གནང་། ཆོས་ཁས་ལེན་མཁན་ཡིན་ན་མཆོད་ཁང་ནང་ལ་གཙང་མ་བཟོས། ཅིག་མཆོད་ཁང་ཆེན་པོ་བཞུགས་ཡིན་ན་དེ་ཡང་སོ་སོ་དགོངས་པ་བཞེས་དགོས་རེད། དེ་ཡིན་དུས་རྩ་ནས་མཆོད་ཁང་ནང་ལ་ཡང་གཙོ་བོ་དེ་དཀོན་མཆོག་གསུམ་ལ་ཡང་ཨ་ནི་གྲིབ་དང་བཙོག་པ་དེ་འདྲ་ཕོག་ཡ་གང་ཡང་མེད་དུས་དེ་འདྲའི་གི་དག་སྣང་ལ་ཕར་སྦྱངས་བཞག་ན་འགྲིག་གི་རེད་བ། འོ་དེ་འདྲའི་གི་ཐོག་ནས་དེ་ནི་རྣམ་པ་ཚོ་གི་དེ་ནི་ཅིག་གི་ད་སྟབས་བདེ་པོ་ཐོག་ནས་དེ་ནི་ཅིག་ལྷ་བླ་མ་དཀོན་མཆོག་གསུམ་མདུན་ནས་བྱིན་རླབས་དེ་ཞུ། དེའི་རྗེས་ལ་དེ་ནི་འདུག་རླུང་རོ་སེལ་དང་ཨ་ནི་འདུག་ཨོ་དེ་ནི་འདུག་ས་རླུང་བུམ་པ་ཅན་བུམ་པ་ལྟར་གང་བ་འདི་བཙལ་བཞག་ན་དེ་གིས་འགྲིག་གི་འདུག་བ། ཨོ་འདི་བྱས་ད་དེ་ནི་ངེད་ཀྱི་ད་ལྟ་འདིའི་ནང་ལོགས་ལ་ད་རིང་གི་སློབ་ཚན་གསར་བ་ཨོ་གཅིག་གི་ད་ལྟ་ད་ཁ་ལོ་འདི་སློབ་ཚན་གསར་བ་གལ་ཆེན་པོ་ཞིག་ཞུ་ཡས་དེ་འདྲ་ཅིག་ཡིན། ད་རིང་ད་སློབ་ཚན་གསར་བ་འདྲ་བོ་ཅིག་ཡིན། འདི་ལ་ཨེ་འདྲ་ཡིན་ད། ད་ལྟ་ཆོས་ཁས་མི་ལེན་མཁན་ཅིག་དབང་དུ་བྱས་ན་ཨ་ནི་ཅིག་རླུང་རོ་སེལ་བའི་སྐབས་ལ་སོ་སོ་གི་ཐུགས་བསམ་ནང་ལ་ག་རེ་བཞེས་དགོས་ལབ་ན་ཐུགས་བསམ་བཞེས་སྟངས་དེ་ཞུ་གི་ཡིན། དཔེ་བྱས་ན་མ་ནིང་གི་རླུང་རོ་སེལ་བ་ལན་གསུམ། མོ་གི་རླུང་རོ་སེལ་བ་ལན་གསུམ། ཕོ་གི་རླུང་རོ་སེལ་བ་ལན་གསུམ་བྱེད་དུས་ད་སྣ་སྒོ་གཉིས་ནང་ནས་རླུང་ཡར་མར་འགྲོ་གི་འདུག་ཨ། དེ་ཡིན་དུས་ཙང་ནས་ཐོག་མ་དེ་རླུང་རོ་སེལ་ཡས་དེ་འགོ་བཙུགས་དུས་རླུང་མར་ཅིག་འགྲོ་གི་རེད་བ། དེ་སོ་སོའི་སེམས་པ་ལ་བཟུང་། རླུང་ཡར་རྔུབ་ཀྱི་རེད་བ། དེ་ནི་འགོ་བཙུགས་ཀྱི་རེད། རླུང་ཡར་རྔུབ་ཡིན་དུས་སོ་སོ་གི་སེམས་པ་ནང་ལ་ག་རེ་དྲན་དགོས་ལབ་ན་ཆོས་ཁས་མི་ལེན་མཁན་གྱི་མི་ཅིག་དབང་དུ་བྱས་ན་རླུང་དེ་ཡར་ཡོང་དུས་ཡར་ད་ད་རིང་ཉི་མ་འདི་ལ་དཔེར་ན་ང་ཚོ་ཉི་མ་གཅིག་ལ་ཁ་ལག་ལ་ཟ་འཐུང་ལ་རོལ་ཡས་དེ་གཟུགས་པོ་དེ་བདེ་པོ་ཐང་པོ་དང་ལས་ཀ་བྱེད་ཐུབ་ཡ་མི་ཚེ་དེ་ཡག་པོ་ཅིག་སྐྱེལ་ཆེད་དུ་ང་ཚོ་ཟ་ཡས་འཐུང་ཡས་ལ་ཅིག་ཐོག་མ་ང་ཚོ་འབད་བརྩོན་བྱེད་དགོས་གནད་འགག་འདྲ་བོ་དེ་འདི་རེད་བ། མ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་ ཁྱོད་རྣམ་པ་གི་ཐུགས་ལ་ཡ་ཨོ་ད་ད་རིང་གི་ཉི་མ་དེ་ང་དུས་ཚོད་ཡག་པོ་སྐྱེལ་ལ་ངེད་ཀྱི་དུས་ཚོད་དེ་ཡག་པོ་སྐྱེལ་གྱི་ཡིན། ང་བྱ་བ་བཟང་པོ་དེ་བྱེད་ཀྱི་ཡིན་ད་ལབ་ནས་དེ་འདྲས་ཀྱི་ཐོག་ནས་སྣ་ཁུང་ནང་ལ་ཡ་རླུང་འཛུལ་བ་དེ་སྣ་ཁུང་གི་ཁ་ལག་ཟ་བ་ནང་བཞིན་རེད། དཔེར་ན་ཁ་ནང་ལ་ཡ་ཟ་ཡས་འཐུང་ཡས་དེ་རོལ་ནས་གཟུགས་པོ་ནང་ནུས་པ་དེ་གི་ད་ང་ཚོ་ཕོ་བ་ནང་ལོགས་ནས་ལས་ཀ་བྱས་དེ་ནི་འོ་དེ་འདྲས་ཡོང་བ་ནང་བཞིན་དེ་ནི། འོ་སྣ་ཁུང་ནང་ནས་རླུང་ཡར་རྔུབ་པ་དེ་རླུང་གཙང་མ་རེད། རླུང་ཡག་ག་འདི་ཡར་རྔུབ་དུས་སྣ་ཁུང་གི་ཁ་ལག་ཟ་བ་ནང་བཞིན་རེད། སྣ་ཁུང་གི་རླུང་ཟ་བ་ཟེར། དཔེར་ན་ང་ཚོ་ཟས་ནང་ལ་ཡ་ཅིག་ཡིན་གཅིག་མིན་གཅིག་ཟས་རགས་པ་བག་ལེབ་དང་དེ་འདྲས་ཅིག་འབྲས་དང་གྲོ་ཞིབ་རྩམ་པ་དང་དེ་འདྲས་ཡིན་དགོས་ཡ་ཡོད་མ་རེད། རླུང་ཡར་རྔུབ་ཡོང་དུས་ཕྱི་ལོགས་ཀྱི་འབྱུང་བ་ནང་ལོགས་ལ་ང་རང་ཚོ་གཟུགས་པོ་ལ་ཡ་ཅིག་ཚེ་སྲོག་གནས་ཡས་ལ་ཡ་ཞེ་དྲག་གི་ཅིག་རླུང་ཁོ་རང་གི་ནང་ལོགས་ལ་ཡ་ནུས་པ་ཆེན་པོ་ཡོད་རེད། དཔེར་ན་རླུང་གི་ནང་ལོགས་ལ་ཡ་ཟས་ཀྱི་བཅུད། དཔེར་ན་བཟའ་བཏུང་ག་རེ་ལ་རོལ་དགོས་ཡིན་ན་དེ་འདྲ་བ་ཕྱི་ལོགས་ལ་ད་བཏབ་ཀྱི་རེད་བ། བཏབ་དགོས་ཆུ་ཡིན་ནའི་ཕྱི་ལོགས་ཡོད་རེད་ལ། ཨ་ནི་ཟ་ཡས་ག་རེ་ཕྱི་ལོགས་ལ་ད་ཞིང་ཁ་ནང་བཏབ་དགོས་ཀྱི་རེད། གཡས་གཡོན་ལ་བཏབ། ཐ་ན་ཤིང་སྡོང་དང་རྩི་ཤིང་མང་པོ་ཞིག་ཡོད་དུས་དེ་ཚོའི་གྲས་ལ་རླུང་ཕོག་དུས་འདི་གི་རླུང་འདི་བར་སྣང་ནང་ལ་ཡ་ཕྱོགས་ཡོངས་ལ་ཁྱབ་བསྡད་ཀྱི་ཡོད་རེད་བ། དེའི་ནང་ནས་རླུང་འདི་སྣ་ཁུང་ནང་ཡར་འཛུལ་ཡོང་དུས་དེ་ལ་ཡ་དཔེར་ན་ཕར་ལྟ་ན་རླུང་རེད་དེ། རླུང་ཁོ་རང་གི་ནང་ལོགས་ལ་ཡ་ཅིག་གི་ད་དཔེར་ན་རླུང་ལ་ཡ་རླུང་ཁོ་རང་ལ་ཡ་ཅིག་གི་ད་རླུང་གི་ཁམས་བྱས་ད། རླུང་གི་དེ་ནི་ཅིག་མེ་གི་རླུང་གི་ཁམས། དེ་ནི་ཆུ་གི་རླུང་གི་ཁམས། ས་ཡི་རླུང་གི་ཁམས། རྩི་ཤིང་སོ་སོ་གི་ནུས་པ་ཚུར་དཔེར་ན་ཚུར་ལེན་ཐུབ་པའི་གི་རླུང་ཁམས་ནང་ལོགས་ལ་ཡ་འཁྱིལ་བསྡད་ཀྱི། རླུང་ནང་ལོགས་ལ་ཆ་ཚང་ཚུར་ལེན་གྱི་རེད། གང་ཡིན་ཟེར་ན་དྲི་མ་ལབ་ཡ་ཅིག་འདུག་བ། ཟ་ཡ་བཏུང་ཡ་དང་ཞིང་ཁ་ལ་ག་རེ་བཏབ་ན་འདི་གི་ཅིག་ཁོ་རང་ཡང་སྲོག་རླུང་འཚོ་དགོས་དུས་རླུང་གི་ཚུར་རྔུབ་ཕར་བཏང་བྱེད་དུས་དེའི་ནང་ནས་སོལ་བ་དེ་འདྲས་ཅིག་རང་བཞིན་གྱིས་ང་ཚོ་སྣ་ཁུང་ནང་དྲི་མ་ཞིམ་པོ་ཁ་བ་ནང་བཞིན་ཁོ་རང་ཡོང་གི་རེད། ཡོང་པ་དེ་རླུང་གི་ནང་ལོགས་ལ་ཕར་འཁྱིལ་ནས་རླུང་གི་ནང་ལོགས་ལ་ཡ་ཟ་ཡ་འདྲ་བོ་ཅིག་གི་ད་ཟ་ཡ་གི་བཅུད་ཅིག་ལ་ཕར་འགྲོ་བཞག་གི་རེད། དེ་སྣ་ཁུང་གཉིས་ལ་ཡར་རྔུབ་ཡོང་དུས་ད་ག་རང་སྣ་ཁུང་ནང་ལ་ཡར་འཛུལ་དུས་སྣ་ཁུང་གི་དང་པོ་དེ། ཨོ་དེ་སྣ་ཁུང་གཉིས་ཀྱི་མཛུབ་གུ་ཡོད་སའི་རླུང་གི་འཁོར་ལོ་ཅིག་འདུག་ཨོ་འདི་ལ་ཡ། འདི་ལ་ཐུག་འགྲོ་གི་རེད། འདི་ལ་ཐུག་ཡོང་དུས་ང་ཚོ་ལ་མ་དགོས་པ་རིགས་དེ་མར་གཡུག་བཞག་པ་རེད། དཔེར་ན་སྣ་ཁུང་ནང་ལ་སྤུ་ཅིག་དང་ཁ་ཤས་ཀྱིས་སྣ་ཁུང་ནང་སྤུ་ཡོངས་རྫོགས་འབག་གི་འདུག་བ། དེ་འདྲའི་གནང་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་སྣ་ཁུང་ནང་གི་སྤུ་དེ་ཕར་བལྟས་ན་འཇམ་པོ་འདྲ་བོ་ཅིག་ཡོད་རེད་དེ། འདི་གི་ཕྱི་ལོགས་ནས་རླུང་གི་ནང་ལོགས་ལ་ཡ། དཔེར་ན་འབུ་སྲིན་ཕྲ་མོ་དེང་སང་ཚན་རིག་པ་མཐོང་གི་འདུག་བ། བར་སྣང་སྟོང་པ་ཚོ་ལ་ཡ་འབུ་སྲིན་ཞེ་པོ་འདུག་འབུ་ཕྲ་མོ་དེ་འདྲ་ཞེ་པོ་ཅིག་འདུག་ལབ་ཀྱི་འདུག་བ། ད་ངས་དེ་ཚོ་མིང་དེ་ཤེས་ཀྱི་ཡོད་མ་རེད་དེ། དེ་ཚོ་དེ་ངས་ད་དེབ་ཀློག་དེ་འདྲ་ཅིག་ཧ་གོ་གི་ཡོད་རེད། དཔེ་ད་ག་རང་ཡོད་རེད། དེ་འདྲའི་གི་ད་ཕྱི་ལོགས་ཀྱི་རྫས་མང་པོ་ཅིག་རླུང་གི་ནང་ལ་འདྲེས་བསྡད་དུས་འདི་ཡར་ལེན་ཡོང་དུས་ཙང་འདི་ཡར་ལེན་ཡོང་དུས་ཙང་ནི་ཐོག་མ་དེ་སྣ་ཁུང་ནང་འཛུལ་དགོས་པ་རེད། སྣ་ཁུང་ནང་འཛུལ་དུས་སྣ་ཁུང་གི་སྤུ་དེ་ཚོ་གིས་དེ་འདྲའི་གི་ཅིག་ང་ཚོ་ལ་གནོད་པའི་རིགས་སུ་གྱུར་པ་དེ་ཚོ་དེ་ཕར་གཏུབ་བཞག་དགོས་རེད། གཏུབ་ནས་དེ་ཚོ་གི་ནུས་པ་དེ་ཕར་ཆག་བཅུག་དགོས་རེད། ནུས་པ་དེ་མེད་པ་བཟོ་དགོས་རེད། མར་གཡུག་ཐུབ་ཡས་ཀྱི་སྤུ་དེ་ཚོ་ལ་ཡང་འདི་ཡོད་རེད། དེ་ད་དུང་ཡང་སྤུ་གི་གླགས་མ་ཁེལ་བ་དེ་འདྲའི་རྫས་དེ་ཚོ་ཡར་འཛུལ་ཡོང་དུས་སྣ་ཁུང་གཉིས་ཀྱི་ད་ལྟ་འཁོར་ལོ་འདི་ནང་ལ་ཡ། ད་འདི་ལ་སླེབས་དུས་འདི་གི་རླུང་གི་འཁོར་ལོ་འདི་གི་འཁོར་ཡོང་དུས་འདི་གི་ཕར་གཏུབ་ནས་ང་ཚོ་ཡིན་ན་དེང་སང་ད་ཁ་ལག་ཚོད་མ་དེ་འདྲ་བཟོས་དུས་ཅིག་འདི་བླུགས་ས་ནང་ལ་ལྕགས་འདྲ་བོ་བཞག་འདི་ནང་ཊོ་མ་ཊོ་བཙོང་། ཤ་ག་རེ་བླུགས་ན་འཁོར་ཡོང་དུས་ཚང་མ་ཞིབ་ཞིབ་བཟོས་བཞག་འདུག་བ། ཨོ་འདི་ནང་བཞིན་ང་ཚོ་སྣ་ཁུང་ནང་གི་མཛུབ་གུ་གི་ཁ་ཐུག་འདི། ཨོ་འདི་ལ་ཡང་རླུང་གི་ད་ལྟ་འདི་འཁོར་ལོ་འདི་གི་ད་ག་རང་ཡོངས་སུ་རྫོགས་པ་འདི་ཕར་ཞིབ་ཞིབ་བཟོས་ནས་ཕྲ་མོ་བཟོས་ནས་རླུང་གི་ནང་ལོགས་ནས་ང་ཚོར་གནོད་པའི་རིགས་སུ་གྱུར་པ་འདི་སྣ་ཁུང་གཉིས་ཀྱི་ནང་ལོགས་ནས་སྤུ་དང་མཉམ་དུ་བྱས་ནས་མར་གཡུག་ཐུབ་ཡས་ཀྱི་རྫས་རོ་འདི་ད་ག་རང་འདི་ལ་སྣ་ཁུང་ནང་ལ་འགག་འདི་བར་འདི་གཡུག་འདི་གི་བཅུད་འདི་སྣ་ཁུང་ནང་གི་འཁོར་ལོ་འདི་གི་དེ་ནི་གཟུགས་པོ་ནང་ལ་ཡ། འགྲོ་དུས་སྐབས་ལ་དེ་ང་ཚོ་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་ཟེར་དུས་འོ་དེ་འདྲ་བའི་འཁོར་ལོ་ལྔ་དེ་ལ་ཡང་ནུས་པ་དེ་ཁོང་ཚོ་ལ་སྤྲད་དགོས་རེད། སྤྲད་ཡོང་དུས་ཙང་ནས་ཁོང་ཚོ་གི་ལས་ཀ་གཡོག་བསྡད་དུས་དེ་ཚོ་གྲས་ལ་ཡ་ད་ཟས་ར་དཔེར་ན་ཁ་ལག་ང་ཚོ་དཔེར་ན་མི་གཅིག་ཁ་ཞེ་པོ་སྐོམ་བསྡད་ན་ཆུ་ཕབ་ཆུ་ཁམ་བུ་གང་ཁ་ནང་སླེབས་ཡོང་དུས་རང་བཞིན་གྱིས་དཔེ་རིག་པ་གསལ་པོ་དྭངས་སིང་སིང་ཆགས་ཀྱི་འདུག་བ། དེ་འདྲ་བོ་འོ་དེ་འདྲ་བའི་རླུང་གི་འཁོར་ལོ་ནང་ལ་ཡ་དེ་ན། འཁོར་ལོ་ལྷག་མ་ལྔ་ལབ་ན་འགྲིག་གི་རེད། འོ་དེ་ཚོ་ལྔ་དེ་ལ་ཡ། རླུང་གི་དེ་འདྲའི་ད་ཟས་དེ་འདི་ནང་ད་རླུང་གི་ནུས་པ་དེ་འདི་ནང་ལ་ཁྱབ་འགྲོ་དུས་རང་བཞིན་གྱིས་འདིའི་ནང་ལོགས་ལ་ཡ། ཅིག་ད་བྱེད་ལས་ནུས་པ་དང་ལྡན་པ་ཆགས་དུས་འདིའི་ནང་གི་ད། སྔོན་ལ་ཡ་ད་ལས་ཀ་བྱེད་བཞིན་པ་གི་དེ་ནི་རླུང་གི་རོ་དེ་ཚོ་མར་འབུད་རྒྱག་བརྒྱབ་བཞག་པ་རེད། ད་གཅིག་གཅིག་གཉིས་མཐུད་ཀྱིས་མར་འགྲོ་བཞག་པ་རེད་བ། འདི་གསར་པ་སླེབས་དུས་འདི་གཞན་པ་དེ་ཚོ་འཕྲད་དུས་ཁོ་རང་གི་ཕར་འཐོར་ནས་དེ་ནི་དེ་ཚོ་འཕྲད་དེ་ཕར་མེད་པ་ཆགས་དུས་དེ་ནི་གཟུགས་པོ་ནང་ལ་ལས་ཀ་བྱེད། དེ་ནི་རླུང་དེ་ཡང་རང་འཇགས་ཕར་མར་གཡུག་གི་འདུག་མར་གཡུག་ཡོང་དུས་འདིའི་ནང་ལ་ད་ལྟ་མ་དགོས་པ་རོ་བཙོག་པ་དེ་ཚོ་འཕྲད་དེ་རང་བཞིན་གྱིས་སྣ་ཁུང་ནང་ནས་ཕར་ཐོན་འགྲོ་བ་རེད། འོ་དེ་འདྲའི་ཅིག་རྣམ་པ་ཚོ་གི་ཐུགས་ལ་དྲན་པའི་ཐོག་ནས་བྱེད་ཀྱི་ཡིན་ན་རླུང་རོ་བསྲེགས་པ་དེ་ཡང་དོན་དང་ལྡན་པ་ཅིག་ད་གང་ཅིག་ཕྱི་ལོགས་ནས་རླུང་ཅིག་ཡར་ལེན་གྱི་ཡོད་པ་ནང་བཞིན་མ་ཡིན་པ། དངོས་གནས་ཀྱི་སོ་སོ་གཟུགས་པོ་ལ་ཡང་སྲོག་རླུང་གཟུགས་པོ་ཡང་ཚེ་རིང་པོ་དེ་ཡིན་གཅིག་མིན་གཅིག་ཞོགས་ཀས་སྔ་དྲོ་གི་ཞལ་ལག་མཆོད་ནས་གཟུགས་པོ་བདེ་པོ་ལ་ཡང་དེ་གཅིག་པོ་མ་ཡིན་པ་སྔོན་ལ་ཡང་སྣ་ཁུང་ནང་གི་རླུང་རོ་བསྲེག་སྟངས་དེ་ཡང་མཁས་པ་བྱས་ན་ད་ག་རང་གིས་ང་ཚོ་གི་ནང་ལོགས་ལ་ད་སྦྱོང་བརྡར་དེ་འདྲ་ཅིག་སྤྲད་དགོས་པ་གཙང་མ་བཟོ་ཡས་དེ་རེད་བ། འོ་དེ་རེད། འདི་ལ་ཡང་དེ་ནི། མ་ནིང་གི་རླུང་རོ་བསྲེག་པ་ལན་གསུམ་བྱེད་དུས་ང་ཚོ་གི་གཟུགས་པོ་ནང་ལོགས་ལ་ཡང་ལྟད་མོ་ཆགས་འགྲོ་གི། གཟུགས་པོ་ནང་ལ་རྩ་ཕྲན་ཕྲ་མོ་དེ་འདྲའི་གཟུགས་པོ་ནང་ང་ཚོ་ཐ་མལ་པ་མི་གི་གཟུགས་པོ་གི་རྩ་ཕྲ་མོ་ཡོད་རེད་བ། རྩ་ཕྲ་མོ་མང་པོ་ཞེ་པོ་ཅིག་གཟུགས་པོ་ཡོངས་ལ་ཁྱབ་བསྡད་དུས་འོ་དེ་ཚོའི་ནང་ནས་དེ་ནི་དཔེར་ན་གཅིག་གིས་ད་རླུང་རོ་བཙོག་པ་དེ་ཚོ་ཁྲིད་དེ་མར་གཡུག་ཡས་ལ་ཨ་ནི་ཕན་ཐོགས་ཀྱི་རེད། འོ་དེ་འདྲས་ཀྱི་རྣམ་པ་ཚོ་གི་ཐུགས་ལ་འཇགས། འོ་དེ་འདྲས་ཀྱིས་ད་མ་ནིང་གི་རླུང་རོ་བསྲེག་པ་ལན་གསུམ་བྱེད། མུ་མཐུད་ནས་དེ་ནི་མོ་གི་རླུང་རོ་བསྲེག་པ་ལན་གསུམ་བྱེད་དུས་ང་ཚོ་གི་འདོད་ཆགས་ངོ་བོར་གྱུར་པའི་དེ་ནི་ཆགས་སུ་གཏོགས་པ་དེ་ནི། འོ་དེ་ནི་ང་ཚོ་གི་ད། འོ་དེ་ནི་ད་ཅིག་གི་ད་སྣ་བུག་གཉིས་ཀྱི། འོ་དེ་ནི་ད་རླུང་གི་ད། ད་ལྟ་རླུང་གཙང་མ་གི་ནུས་པ་དེ་སྣ་བུག་གཉིས་ཀྱི་དབུས་སུ་དེ་ནི་ལས་ཀ་བྱེད་ནི། དེ་ནི་སྤྱི་བོ་མགྲིན་པ་སྙིང་ག་དང་ལྟེ་བ་གསང་གནས་དེ་ཚོ་གྲས་ལ་ཡ་འཕོ་ཡོང་དུས་འདིའི་ནང་ལོགས་ལ་ང་ཚོ་མོ་གི་རང་བཞིན་ཅན་གྱི་ང་ཚོ་དུས་རྒྱུན་གྱི་འདོད་ཆགས་ཧ་ཅང་ཆེ་བ། ཧ་ཅང་གི་འདོད་རྔམ་ཆེན་པོ་གི་གཟུགས་པོ་ནང་ལ་རྩ་གནས་སོ་སོ་ལ་ཡ། འོ་སོ་སོ་གི་དེ་ནི་རླུང་གི་རོ་བཙོག་པ་དགའ་ཚོད་དེ་ཚོ་བྲལ་ཏེ་ལ་ཡ་ཕ། གསར་བ་ཅིག་ཕར་བླུགས་ཡོང་དུས་དེ་ཚོ་རྙིང་པ་དེ་ཚོ་མར་བཏོན་འགྲོ་གི་རེད། མར་བཏོན་འགྲོ་དུས་ད་མོ་གི་རླུང་རོ་བསྲེག་པ་ལན་གསུམ་ཆགས་སོང་། འདི་ནང་བཞིན་ཕོ་གི་རླུང་རོ་བསྲེག་པ་ལན་གསུམ་བྱེད་དུས་ང་ཚོ་ཁོང་ཁྲོ་ཟ་ཡ། ཨ་ནི་ཅིག་གི་ད་ཅིག་རྩུབ་པོ་གནོད་སེམས་གནོད་སེམས་ད་ང་ཚོ་མི་ལ་སྡུག་ཅག་བྱེད་ཡ། མི་སྡུག་པ་བྱེད་ཡ། ཅིག་གི་དེ་འདྲའི་གི་རིགས་སུ་གྱུར་པའི་གི་རླུང་རོ་བཙོག་པ་དེ་ཚོ་བྲལ་ཏེ་གཟུགས་པོ་ནང་ལ་ཚུར། ཅིག་གཙང་མ་དེ་ཕར་སྤྲད་དུས། ཕོ་གི་རླུང་གི་ད་ད་ལྟ་རླུང་རོ་བསྲེགས་ཡོང་དུས་འོ་དེ་འདྲའི་ཤུགས་ཆེན་པོ་གི་རླུང་འདི་གིས་དུས་ཚོད་ནང་ནས་ད་ངར་ཤུགས་དང་ལྡན་པའི་ཐོག་ནས་མར་གཡུག་ཐུབ་པ་རེད། འོ་དེ་འདྲའི་སོང་ཙང་རྣམ་པ་ཚོ་གིས་དེ་འདྲའི་ཅིག་མཁྱེན་པའི་ཐོག་ནས་རླུང་རོ་བསྲེག་པ་དེ་དང་པོ་དེ་སྣ་བུག་གཡས་པ་ལ་མ་ནིང་དང་མོ་དང་ཕོ་གི་རླུང་རོ་བསྲེགས། འདི་ནང་བཞིན་གཡོན་ཕྱོགས་ལ་ཡ་དེ་ནི་མ་ནིང་དང་མོ་གི་རླུང་རོ་བསྲེགས། ཆ་སྙོམས་ཀྱིས་མ་ནིང་དང་མོ་གི་རླུང་རོ་བསྲེགས་ན། རླུང་རོ་བསྲེག་སྟངས་དེ་ཨོ་བསམ་པ་ཅིག་ཨོ་ད་ངེད་ཀྱི་རླུང་རོ་བསྲེག་པ་དེ་དངོས་གནས་ཀྱི་དུས་རྒྱུན་དང་མ་འདྲ་བ་ཅིག་ཁྱད་དུ་འཕགས་པ་ཅིག་བྱུང་སོང་བསམ་པ་ཅིག་དྲན་ན་དེ་ཡག་པོ་འདུག་བ། དེ་འདྲའི་ཅིག་ཐུགས་ལ་འཇགས། ཨོ་འདི་ནང་བཞིན་རེད། ད་དེ་འདྲའི་ཅིག་རླུང་རོ་གཙང་མ་ཅིག་སླེབས་ཚར་དུས་འདིའི་རྗེས་ལ་ཡ་ད་རླུང་བུམ་པ་ཅན། བུམ་པ་ལྟར་དགང་བ་དེ་བྱེད་དགོས་པ་རེད། དེ་ཡིན་དུས་ད་བུམ་པ་ལྟར་དགང་བ་དེ་ཡང་ད་ག་རང་རེད། ཕྱི་ལོགས་ནས་རླུང་ཡར་རྔུབ་ཡོང་དུས་མ་ནིང་གི་རླུང་དེ་རྔུབ་དགོས་རེད་ལབ་ཀྱི་ཡོད། མ་ནིང་གི་རླུང་དེ་རྔུབ་ན་ང་ཚོ་ལ་དགོས་ཡས་ཀྱི་ཟས་གཙང་མ་དེ་ཚོ་མང་རག་གི་རེད། གཅིག་གི་མོ་གི་རླུང་དེ་རྔུབ་པ་ཡིན་ན་དེ་ལས་ཀྱང་གཙང་མ་ཡིན་པ་གང་ཞིག་ལ་དེ་ནས་བཙོག་པ་ཏོག་ཙམ་འདྲེས་ངེས་ཡོང་གི། ཕོ་གི་རླུང་དེ་ཚུར་རྔུབ་པ་ཡིན་ན། གཙང་མ་ཡོང་བ་ཁ་ཤས་ལ་བཙོག་པ་ཡང་མང་པོ་འཛུལ་ཡོང་གི་རེད། དེ་འདྲ་སོང་ཙང་ང་ཚོ་གི་མ་ནིང་གི་རླུང་དེ་རྔུབ་ཐུབ་ན་ཕྱི་ལོགས་ནས་གཙང་མ་དེ་མ་གཏོགས་བཙོག་པ་ཡོང་ཡས་ཀྱི་གཞི་དེ་ཚོ་འགག་འགྲོ་གི་རེད། དེ་འདྲ་སོང་ཙང་མ་ནིང་གི་རླུང་དེ་རྔུབ་ཡག་ཚོ་ད་འདི་རྔུབ་པ་དེ་ང་ཚོ་རླུང་བུམ་པ་ཅན་རེད། དེ་ཡིན་དུས་འདི་བུམ་པ་ལྟར་དགང་བ་འདི་ལ་ཁ་སང་ལབ་པ་ནང་བཞིན་རྔུབ་དགང་གཞིལ་ལབ་ཀྱི་འདུག་འཕང་། འོ་འདི་རེད། ད་རྔུབ་པ་དེ་ཐོག་མ་དེ་དེ་ནས་ཅིག་སྣ་ཁུང་གཉིས་ནས། དེ་ནས་ལ་འཛུལ། དེ་ནས་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་གསང་གནས་སོ་སོ་ལ་ཡ། དེ་ནས་དགང་བསྡད་དུས་དེ་ནས་ད་ག་རང་ནང་ད་དགང་བ་དང་གཞིལ་བ་ག་ཚོད་བསྡད་ཐུབ་ན་ད་ག་རང་ལས་ཀ་བྱེད་བསྡད་དགོས་རེད། འཕྲུལ་ཆས་ཅིག་འགོ་བཙུགས་ན་མ་བསད་པ་འགྲོ་དེ་འཕྲུལ་ཆས་དེ་གིས་ག་རེ་ཡིན་ན་ལས་ཀ་སྟོན་ཡོང་དང་ཅ་ལག་སྟོན་ཡོང་། དེ་ནང་བཞིན་གཟུགས་པོ་ནང་ལ་ཡ་གཙང་མ་དེ་རྒྱུན་རིང་པོ་བཟོ་ཐུབ་ན། འདིའི་རྗེས་ལ་ཁྱོད་རྣམ་པ་གིས་ཞལ་ལག་མཆོད་ན་ཨ་ནི་སློབ་སྦྱོང་བྱེད་ན་ག་རེ་བྱེད་པ་ཡིན་ན་དུས་རྒྱུན་དང་མ་འདྲ་བ་ཧ་ཅང་གི་རིག་པ་གསལ་པོ་ཡོང་གི་རེད། ཤེས་རབ་སྒྲུབ་ལ་ནི། ཅིག་ཁ་ལག་ཕྲེང་སྔགས་ལ་སྔགས་བསགས་ཡས་དེ་གལ་ཆེན་པོ་རེད། དེ་ཚོའི་གྲས་ལ་ཏིང་ངེ་འཛིན་དང་ལྷ་གི་རྣལ་འབྱོར་བརྟན་པོ་མེད་ན་དེ་ཚོའི་གྲས་སྔགས་བསགས་པ་ཙམ་གྱིས་ཁག་པོ་རེད་བ། དེ་ལས་ཀྱང་དེ་འདྲའི་གི་འཕྲོད་བསྟེན་གནང་བཞག་ན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་གི་རེད་ལ། ད་ལྟ་ངས་འདི་ཆོས་ལུགས་ལ་མ་བསྟུན་པ་ཐད་ཀར་མི་ཚང་མས་ཀྱིས་དེ་འདྲའི་བྱེད་ཡས་ཀྱི་དགོངས་པ་བཞེས་སྟངས་འདི་ཡིན། ད་རིང་ཡང་མང་པོ་ཆགས་དུས་ད་ག་རང་ལ་མཚམས་བཞག་གི་ཡིན། འདི་བྱས་མུ་མཐུད་ནས་ད་ལྟ་ཆོས་ལུགས་ཀྱི་དབང་དུ་བྱས་ནས་རླུང་རོ་བསྲེག་སྟངས་འདི། འདིའི་རྗེས་ལ་ངས་ཞུ་བའི་ཆེད་ད་རིང་འདིའི་སྒང་ལ་བཞག་ཡ་ཡིན། འདི་ནི་ལན་གསུམ་པ་དེ་ད། དེ་འདྲ་གི་ཐུབ་པ་བྱེད། དེ་དག་ཨ་ནི་གོང་དུ་གང་ཞུས་པ་རྣམས་རྣམ་པ་ཚོ་གིས་ཨ་ནི་ངེད་ཀྱི་ཚིག་གི་བརྗོད་བྱ་དེ་ཡག་པོ་ཅིག་གོ་རིམ་ཡག་པོ་མེད་ན་ཡང་འདི་གི་ནི་སྙིང་པོ་དེ་ཚུར་ལེན་ནི་རྣམ་པ་ཚོ་གིས་ཅིག་ལག་ལེན་བསྟར་ཐུབ་ན་ཐུགས་ཕན་ཡོད་དུས་དེ་དག་གང་ཞུས་པ་རྣམས་ཕྱག་ལེན་ལ་ཐེབས་པ་ཅིས་ཀྱང་ནས་བཀའ་དྲིན་སྐྱོང་བར་ཞུ། ངས་ད་རིང་འདི་ནི་མ་འདི་གི་ཚིགས་བཅད་ཤོ་ལོ་ཀ་ཞིག་འདོན་དགོས་ར། འདི་གནད་འགག་ཆེན་པོ་ཡོད། དེ་དུས་རྒྱུན་ང་ཚོ་འདོན་དགོས་པ་རེད། འདི་གང་ཡིན་ཟེར་ན་ང་ཚོ་གི་བསླབ་པའི་གི་སློབ་སྦྱོང་འདི་སྤྱིར་བཏང་གི་ལུས་རྩལ་ཕལ་པ་མ་ཡིན་པ། རླུང་གི་གཅིག་གི་ད་ལུས་སེམས་འཕྲོད་བསྟེན་ཅན་ཁྱད་པར་བ་རླུང་བུམ་པ་ཅན། ང་ཚོ་སྐལ་བ་བཟང་པོ་ཞུ་འོས་ཡིན་དུས་ད་དེ་འདྲའི་རླུང་བུམ་པ་ཅན་བུམ་པ་ལྟར་དགང་ཡས་འདི་བྱེད་དུས་ང་ཚོ་སྨོན་ལམ་གྱིས་རྒྱབ་དགོས་པ་རེད། འོ་འདི་ངས་རྒྱབ་ཡས་ཡིན། འདི་ཚིག་འདི་རྣམ་པ་ཚོ་གི་སེམས་པའི་ཐོག་ནས་ངས་མཇུག་བསྡུ་ཡས་ཡིན། དེ་ ཚིགས་བཅད་དེ་འདྲས་ཅིག་ཡིན། ད་ང་ཚོ་དུས་རྒྱུན་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། བྱང་ཆུབ་སེམས་མཆོག་རིན་པོ་ཆེ་འདོན་གྱི་ཡོད་བ། ད་ཕྱིས་སུ་ང་ཚོ་ཅིག་གི་འདི་ལ་ཡ་དེ་ནི་སོ་སོ་ཁ་བསྒྱུར་ནས་སྟོང་ཉིད་ལྟ་བ་རིན་པོ་ཆེ་ལ། ད་འདི་ནང་བཞིན་ངས་འདི་ག་ལ་རེད། རླུང་གི་རྣལ་འབྱོར་རིན་པོ་ཆེ། རླུང་གི་རྣལ་འབྱོར་ད་ང་ཚོ་རླུང་གི་རྣལ་འབྱོར་གྱི་རྩ་བ་རླུང་བུམ་པ་ཅན་ཡིན་དུས་ཚིག་འདི་ངས་སྨོན་ལམ་རྒྱག་གི་ཡིན། འདི་ཡིན་དུས་རྣམ་པ་ཚོ་གིས་ཅིག་ངས་འདོན་པ་དང་མཉམ་དུ་རྣམ་པ་ཚོས་སྨོན་ལམ་ཅིག་རྒྱག་ང་ཚོ་མཇུག་བསྡུ་དུས་ག་ལ་སྨོན་ལམ་བཟང་པོའི་ཐོག་ནས་རྒྱུག་ན་ང་ཚོ་འདིའི་རྗེས་ལ་ཡང་རྒྱུག་བདེ་པོ་ཆགས་ཀྱི་རེད་བ། འོ་དེ་འདྲས་ཀྱི་ཐུགས་ལ་འཇགས། དེ་ནི་ངས་སྨོན་ལམ་དེ་ཞུ་གི་ཡིན་དོ། ཨ་ནི་རླུང་གི་རྣལ་འབྱོར་རིན་པོ་ཆེ། མ་བྱས་པ་རྣམས་ཅི་བྱོས་ཤིག་བྱས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་ཟེར། འོ་དེ་རྣམ་པ་ཚོའི་ཐུགས་ལ་འཇགས་རོགས་གནང་། འདིའི་རྗེས་ལ་དགེ་བ་བསྔོ་བ་དེ་ང་རང་ང་རང་གིས་ཇི་ལྟར་བསྔོ་ཡ་མ་གཏོགས་ཚོགས་པ་ནང་ཞུགས་དགོས་ཡ་ཁྱད་མི་འདུག་རྣམ་པ་ཚོས་ནི་སོ་སོ་སོ་གིས་ད་དགེ་བ་ག་འདྲ་བསྔོ་གི་ཡིན་ན་སོ་སོ་འདོད་པ་རེད་བ། དེ་ཡིན་དུས་ཚིགས་བཅད་དེ་ཡིན་གཅིག་མིན་གཅིག་ད་ངེད་ཀྱིས་ཞུས་པ་ནང་བཞིན་བསྐྱར་དུ་གཅིག་ཞུ་གི་ཡིན། ད་རིང་ཐོག་མ་ཡིན་དུས། དེ་ཡང་དེ་ནི་དུས་ཁྱད་པར་ཅན་གནམ་གང་འཁེལ་དུས་འདི། དཔེར་ན་ཟླ་བ་རྙིང་པ་དང་ཟླ་བ་གསར་པ་གི་མཚམས་འདི་གནམ་གང་འཁེལ་དུས་འདི་ཡང་རྟེན་འབྲེལ་བཟང་པོ་ཡོད་རེད། དེ་འདྲ་སོང་ཙང་ངས་འདི་ཞུ་ཡ་ཡིན། དེ་ཡིན་དུས་བསྐྱར་དུ་གཅིག་ཞུ་གི་ཡིན་རོགས། འདི་ཡང་སེམས་པ་ནང་དེ་ནི་བཞག་གི་ཡིན་འདུག་ཨ་ནི་རླུང་གི་རྣལ་འབྱོར་རིན་པོ་ཆེ། མ་བྱས་པ་རྣམས་ཅི་བྱོས་ཤིག་བྱས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འོ་དེ་འདྲ་ཞིག་སྨོན་ལམ་བཟང་པོ་གིས་ཨ་ནི་མཚམས་སྦྱར་རོགས་གནང་ཞུ་ཡ་ཡིན་འདུག་ཨ་ནི་རྣམ་པ་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། བཀྲ་ཤིས་བདེ་ལེགས། རྗེས་ལ་གང་མགྱོགས་མགྱོགས་མཇལ་ཡོང་དགོས།